འོ་འདུག་སེ། ཐེག་པ་ཐམས་ཅད་ལ་ཡང་དག་པར་སྤྱོད་པ། ད་ལྟ་ན་མ་གཞི་འོག་ལ་ཡོད་བ། འོག་ལ་ཡོང་གི་རེད་བ་ག་ཟེར། ཧ་མ་ཉིད་ཐེག་པ་ཆེ་ཆུང་སོ་སོ་ནི་སྙན་ངག་འོག་ཏུ་བཤད་པ་ཟེར་འོག་ལ་འགྲེལ་བཤད་རྒྱག་ན་འགྲིག་མི་འགྲོ། འདུག་སེ། ད་ལེགས་པར་རྣམ་པར་ཕྱེ་བ་དང་ལྡན་པའི་ངོ་མཚར་ཆེས་རྨད་དུ་བྱུང་བའི་ཆོས་ཀྱི་འཁོར་ལོ་གསུམ་པ་བསྐོར་ཏེ་རེད། བསྐོར་ཏེ་ད་ལེགས་པར་རྣམ་པར་ཕྱེ་བ་ཟེར་དུས་སྐབས་ལ་ངོ་བོའི་ཁྱད་པར་དེ་ཡོང་གི་འདུག་བ། ངོ་མཚར་རྨད་དུ་བྱུང་བ་ཆོས་ཀྱི་འཁོར་ལོ་གསུམ་པ་བསྐོར་ཏེ་ངོ་མཚར་རྨད་དུ་བྱུང་བ་ཟེར་དུས་འཕགས་པ་གི་ཁྱད་པར་ཅན་ཆོས་ཀྱི་འཁོར་ལོ་བསྐོར་བ་འདི་ནི་བླ་ན་མ་མཆིས་པ་སྐབས་མ་མཆིས་པ་ངེས་པའི་དོན་ལ་འདི་རྩོད་པའི་གཞིའི་གནས་སུ་གྱུར་པ་མ་ལགས་སོ་གསུང་ཡ་དེ་ག་རེ་རེད། འཕགས་པའང་ཆེ་བ་དེ་བྱེད། འོ་ན་འདུག་སེ། ད་ནི་ག་རེ་རེད། མདོ་འགོད་པ་དེ་རེད། ས་བཅད་བྱས་ན། ས་བཅད་དང་པོ་མདོ་འགོད་པ་བྱེད། ད་ཡང་གཞུང་འགྲེལ་པ་ཁ་ཤས་ནང་ད་གིན་ང་ཚོ་ག་རེ་ཟེར་སོང་། དེ་ལྟར་གསུང་རབ་ཆོས་རྣམས་རང་གི་མཚན་ཉིད་ཡོད་པ་དང་ཆོས་རྣམས་རང་གི་མཚན་ཉིད་མ་གྲུབ་པ་སྟོན་པ་དང་ཞེས་པ་ནི་ཤུགས་ལ་གནས་པའི་དོན་དེ་ཉིད། ཨ་ནི་ག་རེ་དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དང་བཅས་པའི་གྲངས་ངེས་སུ་འགྱུར་ཚུལ་དོན་དང་ཡང་དག་པ་ཡི་སྟོན་པ་ལ་ཞུས་པ་ནི་ཟེར་ཡ་དེ་མཚམས་སྦྱོར་བྱེད། ད་མདོ་འགོད་པ་ལ་ཡོད་དེ་དགོངས་འགྲེལ་གྱི་མདོ་ནི་འགོད་པ་རེད་བ། ད་མདོ་འགོད་ཡོང་དུས་ད་གིན་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཁྱད་པར་ག་ཚད་ཀྱི་ཐོག་ནས་བཤད་སོང་། ཁྱད་པར་བརྒྱད་འམ་དགུ། ད་སྟོན་ཚུལ་གྱི་རྒྱས་པ་ཡིན་ན་ཁྱད་པར་དགུ་བྱེད། ད་འཁོར་ལོ་བར་པ་ལ་ད་གིན་ང་ཚོ་དུས་ཀྱི་ཁྱད་པར་དེ་དེ་ཚོ་སིབ་སྐད་མི་འདུག་བ། དངོས་སུ་མ་སོང་བ་བྱེད། མ་གཏོགས་གཞན་དག་ཚང་མ་ཡོང་གི་འདུག་བ། ད་ག་ནང་བཞིན་འཁོར་ལོ་ཐ་མ་དེ་དེ་བྱེད། དེ་ང་ཚོ་མདོ་འགོད་པར་བྱེད། འོ་དེ་འདྲ་ཡོང་གི་འདུག་ད་མདོ་གི་དོན་དག་མ་བཤད་ཡོང་དུས། དེ་ཡི་དོན་ཅུང་ཟད་བཤད་པ་ལ་གཉིས་བྱེད། འདི་ཡི་ཚིག་དོན་ཅུང་ཟད་བཤད་པ་དང་། གྲངས་ངེས་ཀྱི་ཚུལ་ཅུང་ཟད་བཤད་པ་གཉིས་བྱེད། ད་འདི་ཡི་ཚིག་དོན་ཅུང་ཟད་བཤད་ཡོང་དུས་ད་དང་པོ་དེ་ལ་ཡང་། དེ་ལ་འཁོར་ལོ་དང་པོར་བསྐོར་བའི་གནས་ནི་ཚིག་དང་པོ་གིས་བསྟན་ལ། ཡང་ད་ཁྱོད་རང་ཚོ་ཅོག་ཞོག་ཚིག་དང་པོ་དེ་ཁྱེར་ཤོག་ཨོ། བཅོམ་ལྡན་འདས་དང་པོ་ཡུལ་ཝཱ་ར་ཎཱ་སི་དྲང་སྲོང་མེ་རི་དྭགས་ཀྱི་ནགས་སུ་ཟེར་ཚིག་དང་པོ་དེ་གིས་བསྐོར་བའི་གནས། ད་དེ་ག་དུས་ལ་བསྐོར་ཆོས་འཁོར་བསྐོར་བ་པོ་དང་བསྐོར་བའི་དུས་དང་བསྐོར་བའི་གནས་གསུམ་ཀ་སླེབས་ཀྱི་འདུག་བ། འོ་ད་དུ་བྱེད། གདུལ་བྱ་ནི་གཉིས་པའི་སོགས་ལ་དེ་གཉིས་པ་དེ་ག་རེ་རེད། ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ལ་ཟེར་དུས་ག་ལ་ཡང་གདུལ་བྱ་དེ་བྱེད། ད་འཕགས་པའི་ཞེས་པ་ནས་བསྐོར་ཏེ་ཞེས་པའི་བར་གྱིས། ཡང་འཁོར་ལོ་གསུམ་པའི་གི་འཁོར་ལོའི་ངོ་བོ་བསྟན་ཏོ་ས་རེད། ད་འཁོར་ལོ་དང་པོ་ཟེར་ག་འདྲ་ཅིག་རེད་ཟེར་ན་ད་དེ་གི་བདེན་བཞི་ལས་བརྩམས་ཏེ་ཟེར་བ། བདེན་བཞི་ལས་བརྩམས་ཏེ་འོ་ན་དུ་ཟེར་ནས་གསུངས་པར་བྱེད། དེ་ནས་ག་རེ་ཟེར། བདེན་པ་བཞི་ཡི་རྣམ་པ་བསྟན་པ་ཞེས་པ་ནི་འོ་རེད། བརྗོད་བྱ་གང་ལ་བརྩམས་ནས་བསྟན་པར་བྱེད། བདེན་བཞི་ལ་བརྩམས་ཏེ་འོ་ན་དུ་ཟེར་ནས་ཆོས་ཀྱི་འཁོར་ལོ་བསྐོར་བར་བྱེད། ད་ངོ་མཚར་སོགས་ནི་དེའི་ཧམ་པ་བྱེད། དེ་ཡོང་གི་འདུག་བ། ད་དེ་ཡང་ཞེས་སོགས་ཀྱིས་ངེས་དོན་མེད་པར་བསྟན་པ། དེ་ཡང་བླ་ན་མཆིས་པ། སྐབས་ཕྱེ་བ་ཟེར་དེ་རེད་ལས་དེ་རེད་བ། འོ་དེ་ངེས་དོན་མེད་པར་བསྟན་པའོ། དེ་ཡང་བླ་ན་མཆིས་པ་ནི། འདི་ཡི་སྒོ་ན་ཁྱད་པར་གྱིས་བསྟན་པ་ཡོད་པ། ད་འདི་དབེན་ཚིག་གི་བཤད་སྟངས་དེ་རེད། བཤད་སྟངས་བླ་ན་མཆིས་པ་ཟེར་ཡ་དེ་འདི་ཡི་སྒོ་ན་ཁྱད་པར་ཅན་གྱིས་བསྟན་པ་ཡོད་པ་དེ་ལ་ཡང་བླ་ན་མཆིས་པ་བྱེད། བྱས་ཙང་བླ་ན་མཆིས་པ་ཟེར་དུས་སྒང་ལ་ཡང་བླ་ན་མཆིས་པ། ཨ་ནི་ག་རེ། ང་ཚོ་དེ་ཡོད་གོང་ན་མཆིས་པ་ཟེར་ན་ཡིན། ད་བླ་ན་མ་མཆིས་པ་ལབ་ཟེར་ན་བླ་ན་མ་མཆིས་པ། གོང་ན་མ་མཆིས་པ་དེ་རེད་བ། བྱས་ཙང་བླ་ན་མཆིས་པ་ཟེར་ན་གོང་ན་མ་མཆིས་པ་ཟེར་ན་ད་ཁྱད་པར་གང་ཡང་མི་འདུག་བླ་ན་མཆིས་པ་ཟེར་བླ་ན་ཟེར་ཡ་དེ་བྱས་ཙང་ང་ཚོ་དེ་རེད་བ། གུ་རུ་ཟེར་ཡ་སྐད་ཆ་དེ་རེད་དོ། གུ་རུ་ཟེར་ཡ་དེ་ལ་བླ་ན་མ་མཆིས་པ། གོང་ན་མ་མཆིས་པ། འོ་འདི་བྱས་ནས། དེ་གོ་ཡ་དེ་རེད་འདུག་བ། བྱས་ན་ན་དེ་གནས་གཞི་གི་སྒྲ་ལ་བྱས་ནས། འོ་དུ་བྱས་ནས་ཨ་ནི་བླ་ན་མ་མཆིས་པ་ཟེར། ད་གང་ལྟར་གྱི་ང་ཚོས་བླ་མ་ཟེར་ཡ་དེ་ཡོན་ཏན་སྐྱེ་བ་ཅིག་ལ་ཡང་། དེ་ལས་ལྷག་ག་མེད་པ་ཅིག་ལ་ག་རེ། བླ་ན་མ་མཆིས་པ་ཟེར་གི་རེད། བྱས་ན་བླ་ན་མ་མཆིས་པ་ཟེར་དེ་ལས་ལྷག་པ་མེད་པ་ཟེར་གནས་གཞི་དེ་ཉིད་ལ་གོ་འགྲོ་དགོས་རེད་པས། དེ་ག་རང་གོ་བླ་ན་མ་མཆིས་པ་བླ་ན་མེད་པ་ཁོ་རང་ཆགས་བསྡད་པ་དེ་ལ་འོ་འདུག་ཟེར། འོ་དེ་འདྲ་ལབ་ཀྱི་འདུག་སྐབས་མ་ཕྱེ་བ། ད་འཁོར་ལོ་དང་པོ་ཡིན་ན་སྐབས་ཕྱེ་བ་ལབ་དགོས་རེད་བ། སྐབས་ཕྱེ་བ་ཟེར་ན་སྐབས་ཕྱེ་བ་དེ་ལ་ཡང་། འདི་ལས་སྐབས་ཁྱད་པར་ཅན་བསྟན་རྒྱུ་ཡོད་པ་དེ་ལ་ཡང་སྐབས་ཕྱེ་བ། འདུག་སེ། སྟོང་ཉིད་མི་སྟོན་ཞིང་ཡོད་པར་སྟོན་པ་ཡིན་སོང་ཙང་དྲང་བའི་དོན་བྱེད། རྩོད་པ་དང་བཅས་པ་ཡིན་སོང་ཙང་། གཞན་གྱིས་གཞིག་པར་བྱ་བ་དང་ད་ཁོ་མེད་པ་བཟོ་ཡ་ཅིག་བཀག་པ་ཡིན་ན་འདུག་སེ། བྱ་བ་དང་ཉན་ཐོས་སྡེ་པ་རྣམས་ཀྱི་རྩོད་པ་སྨྲ་བའི་གནས་སུ་གྱུར་པའོ་ཞེས་དབེན་ཚིག་གིས་བཤད་དོ་ཟེར་ན། སློབ་དཔོན་མཁན་པོ་དབེན་ཚིག་གིས་བཤད་པ་བྱེད། ད་འདི་ཁ་ཐོག་ལ་ང་ཚོ་བྱས་ན་རྒྱ་ནག་གི་འགྲེལ་ཆེན་ལས་སྐད་ཆ་མང་པོ་ཐོན་སོང་བ། རྒྱ་ནག་གི་འགྲེལ་ཆེན་དེ་མཛད་པ་པོ་དེ་མཁན་པོ་དབེན་ཚིག་རེད། བྱས་འདི་གི་ལོ་རྒྱུས་ཀྱི་ཆོས་པ་ཡིན་ད་ནང་ཐ་སི་ན་ཡིན་པ་ན་ཆོས་པ་ཡིན་ན་སྤྱིར་བཏང་དེ་སེམས་ཙམ་པ་སྐབས་བཤད་ད་ཡིན་ན་དེ་ཡང་གནད་འགག་འདྲ་ཞིག་མཐོང་སོང་། བྱས་ཙང་མཁན་པོ་དབེན་ཚིག་དང་ད་ང་ཚོ་ག་རེ་ཟེར་དགོས་རེད། རྒྱ་ནག་གི་འགྲེལ་ཆེན་གསུང་རྒྱུ་དེ་རེད་བ། རྒྱ་ནག་གི་འགྲེལ་ཆེན་ད་ལྟ་ང་ཚོ་འདི་བསྟན་འགྱུར་གྱི་ནང་ལ་བྱས་པ་ཡིན་ན་འདི་གི་བསྟན་འགྱུར་གྱི་པོད་འདི་ལ་པོད་གསུམ་ཐམ་པ་ཡོང་གི་འདུག་བ། 156། 57། 58། པོད་གསུམ་ཡོང་གི་འདུག་ཅེས་མདོ་སྡེ་དགོངས་འགྲེལ། འཕགས་པ་དགོངས་པ་ཟབ་མོ་ངེས་པར་འགྲེལ་བའི་མདོ། རྒྱ་ཆེར་འགྲེལ་ཟེར་གི་འདུག་བ། འོ་རྒྱ་ནག་གི་ད་ལྟ་མཁན་པོ་ཝེན་ཙི་གི་གསུང་རྒྱུ་དེ་རེད་ཤག་དེ་ན་ཝེན་ཙི་ཁོ་རང་ག་རེ་ཟེར་དུས་ཀོ་རི་ཡ་རེད་འདུག་བ། ཀོ་རི་ཡ། ཀོ་རི་ཡ་བྱས། དུས་རབས་བྱས་པ་ཡིན་ན། དུས་རབས་བདུན་པ་ནས་ཕེབས་ཡོད་རེད་ཤག་དུས་རབས་བདུན་པ་བྱས། ཨ་ནི་ཁོ་རང་པོ་རི་ཡ་གི་ལྷོ་ཕྱོགས་དེ་བ་རེད་ཤག་ཨ་ནི་ཁོ་བྱས་ཙང་རྒྱལ་སྲིད་བྱས། ཨ་ནི་ཀོ་རི་ཡ་དེ་དུས་སྐབས་ཀྱི་རྒྱལ་སྲིད་གང་ཡིན་པ་རབ་ཏུ་བྱུང་ཡག་གི་དེ་འདྲའི་གི་ཁོ་རང་ཚོ་སྲོལ་འདྲ་ཅིག་ཡོད་ཅེ་ན། ཁོ་ལོ་3་ལ་ཡ་རབ་ཏུ་བྱུང་བྱས། ཨ་ནི་ལོ་15་ལ་ཡ་སྤྱིར་བཏང་པའི་ཞི་བའི་ཅིག་ད་ག་རེ་ཟེར་དགོས་རེད། རིག་པ་ག་རེ་ཟེར་དགོས་རེད། ང་ཚོ་མ་བཟོ་ནས་དཔེ་མང་པོ་རྣོན་པོ་ལྕེ་ཐོག་གི་ཤེས་རབ་དཔེ་དེ་འདྲའི་ཡོད་མཁན་དེ་ནི་ཞི་བ་ཅིག་རེད་ཤག་དེ་ནས་ཁོ་ལོ་15་ལ་ཡ་རྒྱ་ནག་ལ་འགྲོ་འདུག་རྒྱ་ནག་ལ་འགྲོ། སློབ་སྦྱོང་བྱེད་དུས་རྒྱ་ནག་ལ་སློབ་སྦྱོང་བྱེད་ག་འགྲོ། རྒྱ་ནག་འགྲོ་བའི་སྐབས་དུ་ལ་དེ་དུས་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ཐང་སིན་བླ་མ་ད་མ་གཞི་ནས་ཤོག་གུ་འགྲེལ་བཤད་རྒྱག་དགོས་རེད། ཐང་སིན་བླ་མ་དེ་གི་ནི་ག་རེ་ཟེར་དགོས། རྒྱ་ནག་སྐབས་དེ་རེད་འདུག་བ། འོ་དེ་དུས་སྐབས་ལ་ཡ་བྱས་ཙང་ཐང་སིན་ཁོ་རྒྱ་ནག་ལ་འགྲོ། རྒྱ་ནག་ནང་ལོགས་ལ་ཁོ་རང་སློབ་སྦྱོང་བྱེད། སློབ་སྦྱོང་བྱས་ནས་ཞེ་པོ་ཅིག་མཁས་པའི་ཕ་རོལ་ཏུ་ཕྱིན་པ། མཁས་པའི་ཡང་ད་པའི་དེ་འདྲ་ཆགས་ཤག་དེ་རྗེས་སྙན་གྲགས་ཆེན་པོ་ཞེ་པོ་བྱས། ཨ་ནི་ཁོང་ག་རེ་ཟེར་དུས་གཙོ་བོ་སེམས་ཙམ་རྣམ་བདེན་པ་ཡིན་པ་ཡོད་དྲན་སོང་། སེམས་ཙམ་རྣམ་བདེན་པ་བྱས། ག་རེ་ཟེར་དུས་ག་ལ་ཡ། ད་ནང་གི་ནཱ་ལེནྡྲ་གི་མཁན་པོ། ད་ནཱ་ལེནྡྲ་མཁས་པ་ཟེར་དགོས་ར། མཁས་པ་གནས་བརྟན་ཆོས་འབྱུང་གིས་ད་མ་བརྗོད་པའི་གི་འོ་དེ་གི་སློབ་མ་གི་བརྒྱུད་ནས་ལྟ་གྲུབ་སྦྱངས་པ་ཡིན་སོང་ཙང་སེམས་ཙམ་རྣམ་བདེན་པ་བྱས། དེའི་གོང་གི་རྒྱ་ནག་གི་ནང་ལོགས་ལ་ཡ། སྤྱིར་བཏང་ཟེར་ན་ལ་སེམས་ཙམ་པའི་ལྟ་བ་ཞེ་པོ་དར་ཡོད་རེད་བ། སེམས་ཙམ་པའི་ལྟ་བ་དེ་ཡང་སེམས་ཙམ་རྣམ་རྫུན་པའི་ལྟ་བ་དེ་རེད་འདུག་བ། དེ་བྱས། དེ་ནས་ཁོ་རང་དེའི་རྩེ་གི་ད་ང་ཚོ་ཐང་རྒྱལ་རབས་ཁ་ཐུག་རེད་འདུག་བ། ཐང་རྒྱལ་རབས་དེ་བྱས། ཁོ་རང་ག་རེ་ཟེར་དགོས་རེད། རྒྱ་ནག་ལ་ཡ་ག་རེ་ཟེར་དགོས་རེད། དེ་དུས་རྒྱ་ནག་གི་རྒྱལ་མོ་རྨོག་འདྲ་ཞིག་ལབ་ཀྱི་འདུག་དེའི་དབང་ཆ་མ་སོང་ནས་འཛིན་པའི་སྐབས་ཅིག་ཡིན་ས་རེད། དེ་གི་ཁོ་ད་ལྟ་མཁན་པོ་ཝན་སི་དེ་ཞེ་པོ་ཅིག་གི་ལྟ་བུའི་སངས་རྒྱས་གཉིས་པ་ནང་བཞིན་བྱས་ནས་པའི་ཞེ་པོ་ཅིག་གི་ནང་བཞིན་བལྟས་བྱས་ནས་རྩ་ཆེན་པོ་བྱས་ནས་ཅིན་ཀོ་རི་ཡ་ལ་ཕར་ལོག་བཏང་བའི་འདུག་ནས་ཁོ་རང་ཡང་རྒྱ་ནག་ཕོ་བྲང་རྒྱ་ནག་ད་ལྟ་ཕོ་བྲང་ནང་བཞུགས་བྱས་ནས་གཙོ་ཆེར་ང་ཚོ་དེ་རེད། ཐང་སིན་བླ་མ་གིས་ད་མང་པོ་བྱས་ནས་ག་ཟེར་བ། བཀའ་འགྱུར་བསྟན་འགྱུར་མང་པོ་ཅིག་ཚུར་གནང་ཕེབས་རེད་བ། དེ་འདྲའི་གི་ཁོ་ལེགས་སྦྱར་སྐད་དང་དེ་འདྲ་ལ་མཁས་པ་ཞེ་པོ་ཅིག་ཆགས་ཡིན་སོང་ཙང་ཨ་ནི་ལེགས་སྦྱར་སྐད་ཀྱི་ཐོག་ནས་མ་ཕྱག་དཔེ་བསྒྱུར་ཡ་གི་གཙོ་གནང་གཙོ་བོ་དེ་འདྲ་ཡི་མཛད་བྱས་ནས་འོ་དེ་འདྲ་བྱས་ནས་དགུང་ལོ་804་བར་དུ་བཞུགས་ཤག་འོ་དེ་འདྲ་འདྲ་ཅིག་རེད་ཤག་ད་ཁོ་རང་གི་ད་ཡ་ཆེ་དང་དགེ་རྒན་མ་ཟད་བླ་མ་ནི་མ་སོན་འདི་ན་ཐང་སིན་བླ་མ་དེ་རེད་འདུག་བ། ཅེས་ཐང་སིན་བླ་མ་གི་སློབ་མ་ལོ་རྒྱུས་དེ་སྟོན་གི་འདུག་བ། ཐང་སིན་བླ་མ་གི་སློབ་མ། ག་རེ་ཟེར་དགོས་རེད། མཁན་པོ་ཝན་སིག་འོ་དེ་རེད་ཤག་ཡིན་ནའི་ཁོ་ཀོ་རི་ཡ་ལ་དེ་ཙམ་གྱི་སྐད་གྲགས་གང་ཡང་མི་འདུག་བ། ཁོ་རང་རྒྱ་ནག་རང་ལ་དགུང་ལོ་15་སྐབས་རྒྱ་ནག་ལ་ཕེབས། ད་ག་རང་བཞུགས། དེ་ནང་ལ་ཞེ་པོ་ཅིག་གི་མཛད་འཕྲིན་རྒྱས། གཙོ་བོ་ད་ལྟ་ཁྱེད་རང་ལེགས་སྦྱར་སྐད་དུ་ཐུག་ནས་མ་ཕྱག་དཔེ་བསྒྱུར་ཡ་གི་གཙོ་འཛིན་བྱས་བྱས་ནས་ཕོ་བྲང་ལ་བཞུགས་ནས། ཁྱོད་དེ་ཕར་ཕེབས་མ་ཐུབ་ཡ་གཙོ་ཆེ་བ་དེ་འདྲའི་རྒྱ་ནག་གི་རྒྱལ་མོ་རྨོག་དེ་གིས་ཕར་མ་བཏང་པ་བྱས་ནས་དེ་འདྲའི་གི་བའི་རེད་ཤག་དགུང་ལོ་804་བར་དུ་བཞུགས་ཤག་ད་ཁོ་རང་གིས་བྱས་ཙང་དེ་གི་སེམས་ཙམ་རྣམ་བདེན་པ་གི་ལྟ་བ་རེད། དེ་གི་བླ་མ་བྱས་པ་ཡིན། ད་ལྟ་ང་ཚོ་འདི་ག་རེ་ཟེར་དགོས་རེད། ཐང་སིན་བླ་མ་དེ་རེད་དོ། ཐང་སིན་བླ་མ་དེ་ལ་ང་ཚོ་དུས་རྒྱུན་ཡོངས་གྲགས་བྱེད་དུས་ག་ལ་ཡང་འདི་ག་རེ་ཟེར་དགོས། ཐང་སིན་ཙམ་ཟེར་གི་འདུག་བ། ཐང་སིན་ཙམ། ཐང་སང་ད་ཐང་སང་ཙང་ཟེར་མི་རེད། ཐང་སང་ཙང་ལབ་ཡ་དེ་ལ་ཆེ་བསྟོད་ཀྱི་མིང་རེད་ཤག་ཐང་ཟེར་དུས་ག་ལ་ང་ཚོ་ཐང་རྒྱལ་རབས་སྐབས་བྱུང་རྒྱུ་རེད་བ། སང་ཙམ་ཟེར་དུས་ག་ལ་ཡ་སང་ཟེར་དུས་ང་ཚོ་གྲངས་ཀ་གསུམ་དེ་རེད་བ། སྡེ་སྣོད་གསུམ་པ་ཟེར་སྐད་ཆ་དེ་རེད་ན། སང་ཙམ་ཟེར་སྡེ་སྣོད་གསུམ་པ། ཅན་གྲངས་ཀ་གསུམ། ཙང་ཟེར་ཡ་དེ་སྡེ་སྣོད་ལ་སྣོད་ལ་གོ་བྱས་ནས་སྡེ་སྣོད་གསུམ་པ་ཟེར། ཁོ་རང་གི་མིང་དངོས་གནས་བྱས་པ་ཡིན་ན་དེ་རེད་དོ་བ། མིང་དངོས་གནས་ལ་བྱས་པ་ཡིན་ན་འདི་རེད་ཤག་ག་ཚོད་སུན་ཙུང་། སུན་ཙུང་ལབ་ཀྱི་འདུག་ད་ལོ་རྒྱུས་འདི་ལ་ལབ་ཀྱི་ནོ་སུན་ཙུང་། ཁོ་བཞུགས་ཡ་དེ་ལ་ཡ་དགུང་ལོ་665་བར་དུ་བཞུགས་འདུག་600་ལོ་ལ་ཕེབས་བྱས་ནས་664་བར་དུ་བཞུགས་ཤག་དུས་རབས་བདུན་པ་བྱས། ཨ་ནི་ཐང་སིན་བླ་མ་དགུང་ལོ་གསུམ། ཐང་སིན་བླ་མ་དེ་ག་རང་རེད། ཐང་སིན་བླ་མ་དེ་ག་རེ་བྱས་བཞག་ཟེར་དུས་ག་ལ་ཡ་ཁོ་རང་དགུང་ལོ་11་ལ་ཡ་ཞེ་པོ་ཅིག་རེད་འདུག་ཡ། དགུང་ལོ་11་གི་ཐོག་ལ་ཡ་ད་ནི་འདི་དྲི་མེད་གྲགས་པ་གིས་བསྟན་པའི་མདོ་དང་། དམ་ཆོས་པད་དཀར་ལ་སོགས་པ་ཞལ་འདོན་མཛད་དེ་འདྲ་བླངས་འདུག་བ། ད་དགུང་ལོ་29་གི་ཐོག་ལ་ཡ་རྒྱ་གར་དུ་ཕེབས། ནཱ་ལེནྡྲ་ནང་ལོགས་ལ་ཡ་ལོ་14་ཐམ་པ་བཞུགས་ཤག་ད་ཕར་ཚུར་ཕེབས་ཡག་གི་ ལོ་གསུམ་ཟེར་དུས་སྒང་ལ་ཡ་ལོ་ག་ཚོད་རེད་ཤག་ལོ་17་ཟེར་གྱི་དེ་འདྲ་བྱུང་འདུག་བ། ནཱ་ལེནྡྲའི་མཁན་པོ་མཛད་ཟེར་དེ་འདྲ་ལབ་ཤག་ད་དེ་ག་འདྲ་ཡིན་ན་གསལ་པོ་ཅིག་ཧ་གོ་མ་སོང་། ཀྱང་དེ་དུས་ཁོང་ནཱ་ལེནྡྲར་བསྡད་པའི་སྐབས་ཐོག་ལ་ཡང་ཁོ་རང་གི་བླ་མ་དང་ནི་སློབ་དཔོན་དགེ་འདུན་གྲགས་པ་ལ་སོགས་པ་བླ་མ་30་ལྷག་ཙམ་ཅིག་བསྟེན་པ་དེ་འདྲ་གནང་ཤག་ཁོ་རང་གི་ལྟ་གྲུབ་དེ་བྱས་ཙང་ད་ལྟ་ང་ཚོ་ནཱ་ལེནྡྲ་གི་མཁས་པ་གནས་བརྟན་ཆོས་འབྱུང་གི་བརྒྱུད་ནས་དེ་ཡོང་བ་ཡིན་སོང་ཙང་ད་སེམས་ཙམ་རྣམ་བདེན་པའི་ལྟ་བ་དེ་འདྲ་རེད་དོ། རྣམ་བདེན་པའི་ལྟ་བ་བྱས། བྱས་ནས་སེམས་ཙམ་རྣམ་བདེན་པའི་ལྟ་བ་བྱས་ནས་ཕྱིས་སུ་ཁོ་གསང་སྔགས་ཉམས་ལེན་བྱས་ནས་ཨ་ནི་གསང་སྔགས་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་ཁོ་ག་རེ། སེམས་དབེན་གྱི་རྟོགས་པ་སླེབས་དུས་སྒང་ལ་ཡ་ལྟ་བ་ཡར་འཕོས་ནས་འོ་དེ་འདྲ་གསུངས་ཤག་ད་དེ་འདྲ་ག་ཟེར་བ་གསུང་ཆོས་སྒང་ལ་ཡ་སྐུ་མདུན་གྱིས་དེ་འདྲ་གསུངས་སོང་དྲན་སོང་། 2014་ལོ་གི་ང་ཚོ་ལམ་རིམ་ཆེན་མོ་གསུང་ཆོས་སྒང་ལ་ཡ་སེམས་ཙམ་གྱི་ལྟ་བ་འཕོས་ནས། ཅེས་དེ་ལས་ང་ཚོ་སྔགས་ཀྱི་དོན་སྔགས་ཀྱི་ནང་ལ་ཡ་དོགས་གཅོད་མང་པོ་གནང་གི་རེད། བྱས་ཙང་ག་རེ་ཟེར་དུས་སྒང་ལ་ཡ། བདེ་སྟོང་བྱ་ཡག་གི་བདེ་སྟོང་བདེ་བ་དང་སྟོང་པ་བྱ་ཡག་གི་སྟོང་པ་དེ་ལ་ཡ། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་དང་སྦྱར་བ་བདེ་སྟོང་སྦྱར་བ་དེ། གཞུང་གང་ལ་ཅིག་གསལ་ཁ་བཀོད་ཡོད་མ་རེད། བདེ་སྟོང་བྱ་ཡག་དེ་རང་རྒྱུད་པ་དང་སེམས་ཙམ་པའི་ལྟ་བ་བདེ་སྟོང་བྱ་བ་ཡོད་རེད། དེ་གང་ཟག་སྨྲས་པ་ཞིག་རེད་ཅེས། ད་དབུ་མ་ཐལ་འགྱུར་གྱི་ལྟ་བ་དང་བདེ་སྟོང་སྦྱར་ཡ་དེ་ད་ང་ཚོ་རིན་པོ་ཆེ་ལྟ་བུའི་གང་ཟག་དེ་བདེ་སྟོང་སྦྱར་ཡ་རེད་ཅེས། ཅེས་སོང་། ཅེས་འདི་ཡིན་སོང་ཙང་བདེ་སྟོང་སྦྱར་སྟངས་བཤད་ཡོང་དུས་སྒང་ལ་ད་ལྟ་བྱས་ན། འོ་བདེ་སྟོང་སྦྱར་ཡོད་ཞེས་བཤད་ཡོང་དུས་སྒང་ལ་བྱས་ན་ང་ཚོ། བྱས་ཙང་རང་རྒྱུད་པ་ལས་སེམས་ཙམ་པའི་ལྟ་བ་བདེ་སྟོང་སྦྱར་ནས་བཤད་ཡོང་དུས་ང་ཚོ་དེ་ཡི་རོ། བྱས་ཙང་སྟོང་པ་དེ་ལ་ཡང་རང་རྒྱུད་པའི་ལྟ་བ་བདེ་སྟོང་སྦྱར་བ་སེམས་ཙམ་པའི་ལྟ་བ་བདེ་སྟོང་སྦྱར་ནས་བཤད་ཡོང་དུས་སྒང་ལ་ཡང་བྱས་ཙང་སེམས་དབེན་གྱི་རྟོགས་པ་བར་དུ་ལ་ཡང་སེམས་ཙམ་པ་བྱས། སེམས་རྣམ་བདེན་པ་བྱས། དེ་ནས་ཁོ་ལྟ་བ་དེ་ཡང་ཐལ་འགྱུར་གྱི་ལྟ་བ་ལ་འཕོས་ནས་ཨ་ནི་འདུག་ཟེར་ནས་སྒྱུ་ལུས་དང་འོད་གསལ་ཟུང་འཇུག་དང་འདྲ་དངོས་འབྲེལ་བྱས་པ་འོ་འདི་འདྲ་གསུང་གི་འདུག་བྱས་ཙང་དེ་སླེབས་ཡོང་དུས་སྒང་ལ་ང་ཚོ་སྔགས་ཀྱི་ནང་ལ་སྐད་ཆ་བཤད་ཡོང་དུས་སེམས་དབེན་ག་པར་སླེབས་ཡོང་གི་རེད་ཟེར་དུས་སྒང་ལ་ཡང་སྦྱོར་ལམ་བཟོད་པ་སླེབས་ཡོང་གི་རེད་ད། སྒྱུ་ལུས་ཀ་ལུས་དབེན་དང་ངག་དབེན་གཉིས་པོ་དེ་སྦྱོར་ལམ་དྲོད་དང་རྩེ་མོ་བྱས། བྱས་ཙང་ལུས་དབེན་དེ་ལ་ཡང་ག་ཟེར་དགོས་རེད། བསྐྱེད་རྫོགས་གཉིས་ཀ་གི་ཆ་ཤས་ཡོད་རེད། ཚོགས་ལམ་དང་སྦྱོར་ལམ་གཉིས་ཀ་གི་ཆ་ཤས་ཡང་ཡོད་རེད། ཨ་ནི་སེམས་དབེན་ནས་ལུས་དབེན་ངག་དབེན་འོར་ངག་དབེན་ནས་དྲོད་བྱས། ཨ་ནི་སེམས་དབེན་ནས་ག་ལ་སོང་དྲོད་རྩེ་མོ་བྱས། མ་རེད། དྲོད་རྩེ་མོ་གཉིས་པོ་དེ་ལུས་དབེན་དང་ངག་དབེན་གཉིས་དེ་ཡིན་པ། སེམས་དབེན་སླེབས་ཡོང་དུས་ག་ལ་སོང་བཟོད་པ་བྱས། རིམ་པ་གསུམ་པའི་སྒྱུ་ལུས་སླེབས་ཡོང་དུས་ག་ལ་ཡ་ག་རེ་རེད། སྦྱོར་ལམ་ཆོས་མཆོག་དེ་རེད། ཅེས་དང་དེ་གསུངས་ཡོང་དུས་ག་ལ་ང་ཚོ་མདོ་ལུགས་དེ་ཙམ་མི་འདྲ་ཆགས་ཚར་སོང་། མདོ་ལུགས་ཡིན་ན་ང་ཚོ་ག་རེ། ཐལ་འགྱུར་ལུགས་ལ་ཡང་སྦྱོར་ལམ་བཟོད་པ་ཐོབ་པ་ལ་ག་རེ་དགོས། མི་སྦྱོར་ལམ་དྲོད་ཐོབ་པ་ལ། སྟོང་པ་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ཐོབ་དགོས་རེད། བྱས་ཙང་སྦྱོར་ལམ་དྲོད་ཐོབ་པ་ལ་ཡང་སྟོང་ཉིད་རྟོགས་དགོས་མི་འདུག་ཟེར། ད་ང་ཚོ་སྔགས་ནང་དོགས་གཅོད་དེ་གནས་དེ་ག་རེ། སྟོང་ཉིད་རྟོགས་དགོས་ཡ་མི་འདུག་ཟེར། བྱས་ཙང་ད་གིན་ང་ཚོ་ག་རེ་ཟེར་དགོས་རེད། ཐང་སེང་བླ་མ་དེ་སེམས་དབེན་བར་དུ་སེམས་ཙམ་པའི་ལྟ་བ་བགྲོད་ནས་བདེ་སྟོང་སྦྱར་ནས་ཡོང་བྱས། དེ་ནས་ཡང་སེམས་དབེན་ནས་ཡང་ལྟ་བ་འཕོ་ནས་ཐལ་འགྱུར་གྱི་ལྟ་བ་རྟོགས་ནས་ཡོང་བ་རེད་ཟེར་གསུང་གི་འདུག་བ། འོ་ད་དེ་འདྲའི་བཤད་སྟངས་ཡོད། ད་དེར་དོགས་གཅོད་མང་པོ་གནང་གི་འདུག་བྱས་ད་ལྟ་ང་ཚོ་འདི་སྐད་ཆ་བཤད་ཡོང་དུས་སེམས་ཙམ་པ་དེ་ལ་ཡང་ག་རེ། སེམས་ཙམ་རྣམ་རྫུན་པ་དང་རྣམ་བདེན་པ་ཟེར་གྱི་ཡོད་བ། རྣམ་རྫུན་པ་དང་རྣམ་བདེན་པ་ཟེར། རྣམ་བདེན་པ་དེ་ལ་ཡང་གཟུང་འཛིན་གྲངས་མཉམ་པ་དང་། ཨ་ནི་གཟུང་འཛིན་གཉིས་མེད་པ་དང་སྒོ་ལྔ་ཤེས་གསལ་བ་གསུངས་བཞག་གི་ཡོད་བ། རྣམ་རྫུན་པ་དེ་ལ་ཡང་དྲི་བཅས་རྣམ་རྫུན་དང་དྲི་མེད་རྣམ་རྫུན་གསུང་གི་ཡོད་བ། ཡང་ལུང་གི་རྗེས་འབྲང་གི་སེམས་ཙམ་པ་དང་རིགས་པའི་རྗེས་འབྲང་སེམས་ཙམ་པ་དེ་ཡང་ལབ་ཀྱི་ཡོད་བ། དབྱེ་བ་བཞག་སྟངས་མི་འདྲ་བ་ཅིག་ལུང་གི་རྗེས་འབྲང་སེམས་ཙམ་པ་ཟེར་དུས་ག་ལ་ཡང་མངོན་པ་སྡེ་བདུན་གྱི་རྗེས་སུ་འབྲང་མཁན་དེ་ལ་ག་རེ། ལུང་གི་རྗེས་འབྲང་གི་སེམས་ཙམ་པ་རེད་བྱས། རིགས་པའི་རྗེས་འབྲང་གི་སེམས་ཙམ་པ་གསུང་དུས་ག་ལ་ཡང་ས་སྡེ་ལྔ་གི་རྗེས་སུ་འབྲང་ནས་གསུང་མཁན་དེ་ལ་ག་ས་སྡེ་ལྔ་མ་རེད། ས་སྡེ་ལྔ་གི་རྗེས་སུ་འབྲང་མཁན་དེ་ལ། དེ་རེད། ལུང་གི་རྗེས་འབྲང་སེམས་ཙམ་པ། མངོན་པ་སྡེ་བདུན་མ་རེད། འཁྲུག་ཡོང་གི་འདུག་བྱས་ན་ས་སྡེ་ལྔ་གི་རྗེས་སུ་འབྲང་ནས་ཡོང་མཁན་དེ་ལ་ག་རེ། ལུང་གི་རྗེས་འབྲང་སེམས་ཙམ་པ་རེད་བྱས། ཚད་མ་སྡེ་བདུན་གྱི་རྗེས་སུ་འབྲང་ནས་ཡོང་མཁན་དེ་ལ་ག་རེ། རིགས་པའི་རྗེས་འབྲང་སེམས་ཙམ་པ་བྱས། མིང་དེ་འདྲ་བཏགས་པ་རེད། སེམས་ཙམ་པ་འགྲོ་སྟངས་བྱས། བྱས་ཙང་། ད་དེ་ལ་ཡང་ང་ཚོ་སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་ཟེར་དུས་ག་ལ་ཡང་ཁ་སང་ང་ཚོ་ཤོད་དེ་ཡིན་པ། བྱས་ཙང་སྔོ་འཛིན་མིག་ཤེས་ལ་ཡང་སྔོན་པོ་སྔོན་པོར་སྣང་ཡ་དང་སྔོན་པོ་རགས་པར་སྣང་ཡ་དང་། ཨ་ནི་སྔོན་པོ་སྔོན་པོར་ཞེན་པའི་སྒྲ་འཇུག་པ་འཇུག་རང་གི་མཚན་ཉིད་གྲུབ་པར་སྣང་ཚུལ་གསུངས་ཡོད་རེད་བ། རྣམ་བདེན་པ་བཤད་ཡོང་དུས་ག་ལ་ཡང་སྔོ་འཛིན་མིག་ཤེས་ལ་སྔོན་པོར་སྣང་ཚུལ་དང་སྔོན་པོ་སྔོན་པོར་སྣང་བ་དང་སྔོན་པོ་རགས་པར་སྣང་བ་དང་སྣང་བ་དེ་གྲུབ་པ་ཁས་ལེན་པ་དེ་ལ་ག་རེ་ཟེར། རྣམ་བདེན་པ་ཟེར་གྱི་རེད། འོ་འདུག་སེ། ད་དེ་ལ་ཡང་ད་གིན་ཁ་སང་ང་ཚོ་ཞུ་བ་ནང་བཞིན་བྱས་ནས་མ་རིག་བག་ཆགས་ཀྱི་བསླད་པ་ཞུགས་ཀྱི་ཡོད་མ་རེད། བྱས་ཙང་སྔོ་འཛིན་མིག་ཤེས་ལ་ཡང་བག་ཆགས་མི་འདྲ་ཡི་དབང་གིས་ལ་རྗེས་མི་འདྲ་བ་གསུམ་ག་རེ་ཟེར་ན། ད་གིན་གོང་དུ་ཞུ་བ་ནང་བཞིན་བྱས་ནས་སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོར་སྣང་བ་དེ་རིགས་མཐུན་གྱི་བག་ཆགས་ཀྱི་ལ་རྗེས་བྱས། བྱས་ཙང་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པ་མྱོང་བྱེད་སྣང་བ་དེ། ཨ་ནི་སྔོན་འཇུག་གི་བག་ཆགས་ཀྱི་ལག་རྗེས་བྱས། སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པ་མྱོང་བྱེད་རང་གི་མཚན་ཉིད་གྲུབ་པར་སྣང་བ་དེ། བརྡ་དོན་ཅན་གྱི་བག་ཆགས། འོ་དེ་ཡོང་བ་རེད། ད་སྣང་རྫུན་པ་དེ་གིས་སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོར་སྣང་ཡ་དང་སྔོན་པོ་རགས་པར་སྣང་ཡ་དང་སྔོན་པོ་སྔོན་པོ་ཞེས་སྒྲ་འཇུག་པ་མྱོང་བྱེད་རང་གི་མཚན་ཉིད་གྲུབ་པར་སྣང་བ་གསུམ་ཀ་ལ་ཡ་ག་རེ་རེད། འོ་དེ། བརྡ་དོན་གྱི་བག་ཆགས་བསླད་ཀྱི་ཡོད་རེད། བྱས་ན་མ་རིག་པའི་བག་ཆགས་ཀྱིས་བསླད་པ་ཞུགས་ཀྱི་ཡོད་རེད། བྱས་ན་མ་རིག་བག་ཆགས་ཀྱིས་བསླད་པ་ཞུགས་པ་ཡིན་ཙང་ཐུག་ས་འདིར་ཐུག་འགྲོ་གི་རེད་ད། སྣང་བ་འདི་མ་འགྲོ་ཡ་ག་རེ་ཟེར་དུས་ཁོ་སྣང་ཚུལ་གསུམ་ཀ་ལ་ཡ་ག་རེ། མ་རིག་བརྡ་དོན་བག་ཆགས་ཀྱིས་བསླད་པ་ཟེར་ན་མིན་ན་མ་རིག་བག་ཆགས་ཀྱིས་བསླད་པ་ཡིན་སོང་ཙང་སྣང་བ་འདི་གྲུབ་ཀྱི་ཡོད་མ་རེད། མ་གྲུབ་པ་ཡིན་སོང་ན་རྫུན་པ་རེད། བྱས་སྣང་རྫུན་པ་རེད། འོ་འདི་གསུང་གི་འདུག་བ། འདུག་བྱས། བྱས་ན་ད་ལྟ་ང་ཚོ་འདི་ལ་ཡ། སློབ་དཔོན་ཆོས་འབྱུང་། ཅེས་ནས་སེམས་ཙམ་པ། ཅེས་ནས་སེམས་ཙམ་པ་བྱས་ནས་ཅེས་ན་ད་ལྟ་ང་ཚོས་དབུ་མ་འཇུག་པ་རང་འགྲེལ་གྱི་ནང་ལོགས་ལ་ཡང་དེ་གསུངས་ཡོད། འཇུག་པ་རང་འགྲེལ་ནང་ལ་དཔལ་ལྡན་ཟླ་འོད་ཀྱིས་བྱས་ཙང་གནས་བརྟན། ཕྱོགས་གླང་དབྱིག་གཉེན་དང་། ཕྱོགས་ཀྱི་གླང་པོ་དང་ཆོས་འབྱུང་ལ་སོགས་པ་དེ་ཚོ་སློབ་དཔོན་ཆོས་འབྱུང་ལ་སོགས་པ་ཁོང་ཚོས་ག་རེ་ལབ་སོང་། བྱས་ཙང་ང་ཚོ་སྟོང་པ་ཉིད་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་ལ་ཡང་འཇིགས་ཤིང་སྐྲག་ནས། རེད་བ། ཚིག་ཐོས་པ་ཙམ་གྱིས་འཇིགས་ཤིང་སྐྲག་ནས་ཡང་ཁོང་ཚོ་གིས་ཟབ་མོ་སྟོང་པ་ཉིད་སྤང་བར་འཇོག་གི་རེད་པས་ཟེར་དུས། དེ་སྐད་དུ་སྨྲའོ་གསུངས་ཡོད། ཁྱོད་སྟོང་ཉིད་རྟོགས་ཀྱི་མ་རེད། བྱས་ཙང་དཔལ་ལྡན་ཟླ་འོད་ཀྱིས་ག་རེ་ཟེར་སོང་། གནས་བརྟན་དབྱིག་གཉེན་དང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་སློབ་དཔོན་ཆོས་འབྱུང་ལ་སོགས་པ་ཁོ་ཚོ་ཚང་མ་སྟོང་ཉིད་རྟོགས་ཀྱི་རེད་པས་ཟེར་ན་སྟོང་ཉིད་རྟོགས་ཀྱི་མ་རེད། སེམས་ཙམ་པ་རང་ལ་སྦྱར་ཡོང་གི་འདུག་ལྟ་བ་ལ་སེམས་ཙམ་པའི་ལྟ་བ་དེ་མ་གཏོགས་དབུ་མ་པའི་ལྟ་བ་མཐར་ཐུག་ཏུ་རྙེད་མེད་པ་ལ་སྦྱར་ཡོང་གི་འདུག་བྱས་དེ་འདྲ་ཡིན་དུས་ག་ལ་ངས་དེ་འདྲ་བསམ་གྱི་འདུག་བྱས་ཙང་ད་ལྟ་ཐང་སེང་བླ་མ་གིས་ད་ལྟ་ང་ཚོ་དཔལ་ལྡན་ཟླ་བ་གྲགས་པའི་སྐོར་ལ་ཡང་དམིགས་བསལ་སྐད་ཀྱི་ལོ་རྒྱུས་མ་གཏོགས་སྐད་ཡོད་མ་རེད་གསུང་གི་འདུག་བྱས་ཙང་དེ་ཡིན་དུས་ད་ལྟ་ང་ཚོ་འཇུག་པ་རང་འགྲེལ་གྱི་ཚིག་དེ་གང་ཏོག་ཙམ་འབྲེལ་བ་ཡོད་མེད་འགྲོ་བསམ་གྱི་ཡོད་རེད་ད། ཁོ་སློབ་དཔོན་ཆོས་འབྱུང་ད་ཁོ་རང་གི་ཡང་བླ་མ་ནི་མ་སོང་ནས་གནས་དེ་བྱས་ཙང་ང་ཚོ་རྒྱ་ནག་གི་དེ་ནཱ་ལེནྡྲ་ཡི་རྒྱུད་ཡོང་དུས་སྐབས་ལ་ཡང་ཆོས་ཐང་སེང་བླ་མ་ཡི་ད་ལྟ་གནས་བརྟན་ཆོས་འབྱུང་གི་རྒྱུད་ནས་མ་ལྟ་བ་འཛིན་ཡོང་བ་རེད་བ། འོ་ན་འདུག་ཟེར་འདི་འདྲ་གསུང་གི་འདུག་ཡ་ད་ད་ལྟ་ང་ཚོ་འདི་བྱས་ན་ཝན་ཚིག་ཟེར་ཡ་དེ་བྱས་ན་དོན་དག་ལ་ཁོ་རང་ཀོ་རི་ཡ་རེད་འདུག་བ། ཀོ་རི་ཡ་གི་ལྷོ་ཕྱོགས་དེ་བྱས། ཡིན་ན་ཡང་ཁོ་རང་ལོ་15་གི་ཐོག་ལ་ཡ་རྒྱ་ནག་ལ་ཕེབས་ནས་ནི་སློབ་སྦྱོང་གནང་བྱས་ནས་ལེགས་སྦྱར་སྐད་དང་རྒྱ་སྐད་དང་གང་ཅིའི་ཐོག་ལ་ཡ་ཞེ་པོ་ཅིག་མཁས་པ། ཅིག་ད་གིན་ལབ་པ་ནང་བཞིན་ཐང་རྒྱལ་རབས་ཀྱི་རྒྱལ་མོ་མུ་ཟེར་ཡ་དེ་གི་ཁོས་སངས་རྒྱས་ནང་བཞིན་བྱས་ནས་ཁོས་ག་ཚོད་རྩ་ཆེན་པོ་དང་རྩིས་ཆེན་པོ་བྱས་ནས་ནི་ཁོ་རང་རྦད་དེ་རྒྱ་ནག་ལ་མ་གཏོགས་ཀོ་རི་ཡ་ལ་ཕར་ནི་ཕེབས་ཡག་གི་དེ་འདྲ་ཕེབས་བཅུག་མི་འདུག་བ། དགུང་ལོ་80་ཐམ་པ་བཞུགས་ཤག་ཐང་སེང་བླ་མ་65་ཡིན་པ། 65་བྱས། བྱས་འདི་རྗེས་ནས་ནི་ཁོ་དགོངས་པ་རྫོགས་ས་དེ་ཡང་རྒྱ་ནག་ལ་དགོངས་པ་རྫོགས་འདུག་བ། བྱས་ནི་ཀོ་རི་ཡ་ལ་ཞེ་པོ་གྲྭ་པ་སྐད་མི་འདུག་བ། བྱས་འདི་ཡིན་སོང་རྗེ་རིན་པོ་ཆེ་གིས་དེ་རྒྱ་ནག་གི་འགྲེལ་ཆེན་ལས་གསུངས་པ་རེད་བ། འདུག་སེ་བྱས། འོ་རེད། དེའི་རྒྱ་ནག་གི་འགྲེལ་ཆེན་དེ་ད་གི་དེ་ལྷག་འདུག་བ། དེ་གི་མར་བསྒྱུར་ཡ་དེ་བོད་སྐད་ཐོག་ནས་མར་བསྒྱུར་ཡ་དེ་དུས་རབས་དགུ་པ་ནང་ལོགས་ལ་ཡ། འགོས་ལོ་ཙཱ་བ་ཆོས་འབྲུག་གིས། ཅེས་འགོས་ལོ་ཙཱ་བ་ཆོས་འབྲུག་ཟེར་ཡ་དེ་ལ་དཔེ་རྒྱ་སྐད་དང་ཆ་ཚང་མཁས་པ་ཞེ་པོ་ཅིག་རེད་དོ། ཁོང་རང་གིས་དུས་རབས་དགུ་པ་གི་ནང་ལོགས་ལ་ཡ་ག་རེ། སུ། བོད་སྐད་ལ་བསྒྱུར་མཁན་དེ་དེ་རེད་ཤག་འགོས་ལོ་ཙཱ་བ་ཆོས་འབྲུག་དེ་རེད་ཤག་ད་ལྟ་ང་རྒྱ་ནག་གི་འགྲེལ་ཆེན་དེ་ཚོ་བོད་སྐད་ལ་བསྒྱུར་མཁན་དེ། དེ་རེད་ཤག་བྱས་ཙང་ང་ཚོ་དེ་གོང་ལ་རྒྱ་ནག་གི་འགྲེལ་ཆེན་ལས་འདོན་གི་འདུག་བ། ད་འདི་ག་ནས་ཝན་ཚིག་གི་བཤད་པ་རེད་གསུང་གི་འདུག་བ། བྱས་ཙང་ཝན་ཚིག་གི་བཤད་པ་ཟེར་དུས་ག་ལ་ཝན་ཚིག་ཟེར་ད་ལྟ་རྒྱ་ནག་གི་འགྲེལ་ཆེན་རྩོམ་པ་པོ། ཨ་ནི་སློབ་དཔོན་ཝན་ཚིག་ཟེར་ཡ་དེ་རེད། དེ་རེད་ཡ། ད་འདི་བར་དུ་ང་ཚོ་ད་གིན་འཁོར་ལོ་དང་པོའི་གི་ད་གིན་ཁྱད་པར་བརྒྱད་དང་དགུ་གི་ཐོག་ནས་མར་བཤད་ཡག་གི་འགྲེལ་པ་རྒྱག་སྟངས་ཁོ་རང་གི་གསུང་སྟངས་གཅིག་རེད་འདུག་བ། འོ་ད་དུ་གཅིག་བྱས། ད་མདོ་ཡི་དོན་ནི་ཟེར་དུས་ད་རྗེ་རིན་པོ་ཆེ་རང་ཉིད་ཀྱི་གསུང་སྟངས་དེ་རེད་འདུག་མདོ་ཡི་དོན་དག་མར་བཤད་ཡིན་ནི་མདོ་ཡི་དོན་ནི། དང་པོ་ནི་བླ་ན་སྟེ། འདི་ཡི་གོང་ན་ངེས་དོན་གཞན་ཡོད་པའོ་ཟེར་ཏེ་བླ་ན་མཆེད་པ་ཟེར་ཡ་དེ་དང་པོ་དེ་རེད་བ། ཧམ་པ་བཤད་ཡིན་དུས་བླ་ན་མཆེད་པ་ཟེར་ཡ་དེ་ག་རེ་དོན་དག་ལ་བཞག་དགོས་ཟེར་ན་འདི་ཡི་གོང་ན་ད་ན་ཡང་གོང་མ་ཅིག་ཡོད་རེད་ཟེར་གི་རེད་བ། བླ་ན་མཆེད་པ་ཟེར། འོ་ན་དེ་ངེས་དོན་གཞན་ཡོད་པ་ཟེར། འདུག་ཅེས། གཉིས་པ་ནི་གཉིས་པ་ག་རེ་རེད། སྐབས་ཕྱེད་པ་ཟེར་ཡ་དེ་ག་རེ་ཟེར་ནི་འདི་ཡི་འཇིག་རྟེན་བསྟན་པ་དེ་ཁས་བླངས་པ་ལ་ཡང་རྒོལ་བ་གཞན་གྱི་སྐྱོན་གྱི་སྐབས་ཕྱེད་པ། རེད་བ་ཁོ། ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པར་བསྟན་པ་ཡིན་ན། བསྟན་པ་ལྟར་ཁས་བླངས་དུ་རུང་གི་མ་རེད་བ། དེ་ལས་གཞན་གྱི་སྐྱོན་བཀོད་སྐབས་ཕྱེད་ཀ་རེད། སྐྱོན་བརྗོད་པའི་སྐབས་ཡོང་གི་རེད་བ། ཅེས་འདི་ཡིན་སོང་ན་སྐྱོན་གྱི་སྐབས་ཕྱེད་པ། འདི་ལ་ཡང་རྒྱ་ནག་གི་འགྲེལ་པ་དེ་གའི་འགྲེལ་ཆེན་ནང་ལ་ག་རེ་གསུངས་བཞག་ཟེར་ན་རྒོལ་བ་དང་བཅས་པ་བསྒྱུར་བཞག་ཟེར། ཅེས་འདི་ཡག་པོ་འདུག་བསྒྱུར་ལེགས་པ་རེད་བཞག་ཟེར་ན། རྒྱ་ནག་གི་འགྲེལ་པ་ལས་རྒོལ་བ་དང་བཅས་པ་ཞེས་བསྒྱུར་ཡོད་དོན་དེ་ལྟར་རོ་ཟེར་ན་རྒོལ་བ་དང་བཅས་པ་ཟེར་དུས་ང་ཚོ་ག་ལ་སོང་། གཞན་གྱི་སྐྱོན་བསྟན་པ་ལ་དེ་སྒྲ་ཇི་བཞིན་དུ་ཁས་བླངས་པ།